ང་རང་ཚོ་ལམ་རིམ་ཆེན་མོའི་ནང་ལོགས་ལ་ཡ། སྐྱབས་འགྲོ་རྣམ་དག་ཅིག་ཡོད་ན། མི་དང་མི་མིན་གྱི་གནོད་པས་མི་ཚུགས་པ་ཟེར་ཡག་གི་བསླབ་བྱ་ཅིག་ང་རང་ཚོ་ཁ་ལ་མ་ཎི་བགྲངས་ནང་བཞིན་ཅིག་བགྲངས་བསྡད་ཡོད་རེད། དེ་བདེན་པ་རེད་མ་གཏོགས་དེ་སྐྱག་རྫུན་མ་རེད་པ། ང་རང་ཆ་བཞག་ན། ང་གཞན་དག་རྟོགས་པ་ཡོད་དེ་ག་གེ་མེད། ད་སྟོན་པ་བཅོམ་ལྡན་འདས། མཉམ་མེད་ཤཱཀྱ་སེང་གེ། ད་འདི་དངོས་གནས་དྲང་གནས་ཀྱི་ད་སྐྱབས་ཅིག་རེད་བསམ་ནས། ཅིག་དྲན་ཡོང་དུས། དངོས་གནས་ཅིག་ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འཁྲུག་པ་ཟེར་ཡ་དེ་ང་ཡང་སེ་ཡང་སེ་ཡོང་གི་ཡོད། ང་སྐྱབས་འགྲོ་ཅིག་ཡོད་བསམ་དྲན་གི། སྐྱབས་འགྲོ་ཅིག་ཡོད་པ་ཡིན་དུས་སྐྱབས་འགྲོ་དེ། བཅོམ་ལྡན་འདས་ཀྱི་གསུང་ལ་བརྟག་དཔྱད་བྱས། རྒྱ་ཆེ་བའི་ལམ་དང་ཟབ་མོའི་ལམ་ལ་ཡ་བརྟག་དཔྱད་བྱས། ཉམས་མྱོང་རང་ཕྲན་བུ་ཕྲན་བུ་བསགས། དེ་འདྲའི་གི་ཐོག་ནས་ཨ་ཙི་ད་སྟོན་པ་འདི་ཁྱད་མཚར་ཞེ་པོ་ཞིག་འདུག་བ། ད་དེ་ལྟར་དངོས་གནས་དྲང་གནས་ཀྱི་ད་བསླུ་བ་མེད་པའི་སྐྱབས་ཟེར་ནས་མགོན་ཟེར་ནས་དཔུང་ཟེར་ནས་གཉེན་ཟེར་ནས། ད་བློ་གཏད་ཐུབ་པའི་ད་དངོས་གནས་སྐྱབས་ཤིག་ཡིན་བསམ་པ་ཅིག་རུས་པའི་གཏིང་ནས་ཡོད། དེ་ཡོད་པ་ཡིན་དུས་མི་དང་མི་མིན་གྱི་གནོད་པས་མི་ཚུགས་པ་ཟེར་ཡ་དེ་ཡོང་གི་རེད་བསམ་ང་དྲན་གྱི་འདུག་གཞན་དག་སྲུང་འཁོར་སྒོམ། དྲག་གཏོར་འཕེན་བྱེད་དགོས་མ་རེད། སྐྱབས་འགྲོ་རྣམ་དག་ཅིག་ཡོད་ན། མི་དང་མི་མིན་གྱི་གནོད་པས་མི་ཚུགས་པ་ཟེར་ཡ་དེ་སྒྲ་ཇི་བཞིན་པ་རེད་མ་གཏོགས། དེ་སྒྲ་ཇི་བཞིན་པ་མ་ཡིན་པ་མ་རེད། ད་དེ་འདྲ་སོང་བ་ཡིན་དུས་ང་རང་ཚོའི་ཅིག་རྒྱལ་ཆེན་མཚམས་འཇོག་བྱེད་མཁན་ཚོས་ཞེད་སྣང་ཁ་ཁ་བྱེད་དགོས་མ་རེད། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་བསམ་པ་རྣམ་དག་ཅིག་གིས་རྒྱུ་མཚན་ལ་བསམ་བློ་བཏང་ནས། དེ་འདྲའི་ཅིག་གི་སྐྱབས་འགྲོ་རྣམ་དག་ཞིག་ཡོད་ན་སྐད་ཆ་འདུག་བཏང་བ་འདི། ས་དེ་རིང་ད་དེ་ཡང་ད་ངས་མ་གླེང་དགོས་ཡག་གི་ད་རྒྱུ་མཚན་རུ་དེ་དེ་འདྲའི་ཅིག་གི་ད་གནས་ཚུལ་བྱུང་བྱས་ད། ཨེ་ནོ་བར་སྐབས་དམ་དྲག་བྱས། དམ་དྲག་བྱས་པའི་ཐོག་ནས་མང་པོ་ཅིག་གི་ད་ཚུལ་མཐུན་ཕྱིན་ཆད་པའི་ཚུལ་མཐུན་བྱེད་ཡག་གི་བླང་དོར་མ་ནོར་ཅིག་གི་འདུག་ད་ཁས་ལེན་བྱེད་ཆོག་དེ་རིགས་ཞེ་དྲག་དགའ་པོ་བྱུང་ལ་རྗེས་སུ་ཡི་རང་ཡོད། ཨེ་ད་བར་སྐབས་དེ་འདྲ་ཅིག་གི་ད་སྐད་ཆ་མང་པོ་ཞིག་འདུག་སེ་ཁོ་སླེབས་ཏེ་ག་སོགས་རེད། བོད་སྐད་ལྷག་ནས་བསྡད་ཡོད་པ་ཡིན་དུས་དོ་སྣང་ཞེ་དྲག་ཡོད་པ་ཡིན་དུས་ཙང་ནས་ད་ཁོ་དེའི་གནད་འགག་རུ་དེ་ངས་མ་ཅིག་གསལ་བཤད་བྱས་པ་ཡིན་ན། ཁྱེད་རང་ཚང་མ་ལོ་ཅིག་དེ་གནད་འགག་རུ་དེ་ཅིག་རྟོགས་བྱས། ཨེ་ནི་ཕན་ཐོགས་བསམ་བློ་གཏོང་ཡག་ལ་ཕན་ཐོགས་ཅིག་མེད་ངས་བསམ་དྲན་སོང་། དེ་ངས་མ་ད་ག་ཅིག་དགའ་མི་དགའ་ཐོག་ཅིག་གནས་ཚུལ་ཐོག་ནས་ལབ་བཞག་པ་ཡིན་མ་རེད། ཅིག་གནས་ཆུང་ལ་སོགས་པ་དེ་འདྲས་ཀྱི་གསུངས་བཞག་པ་དེ་ངས་ཨམ་ཅོག་འདྲ་པོ་བྱས་བྱས་བྱས་བཞག་པ་ཡིན་མ་རེད། དེ་སྐོར་རྒྱུ་མཚན་མང་པོ་ཅིག་ཡོད་རེད་ཟེར། ད་དེ་ངས་མ་དེ་རིང་ཅིག་གསལ་བཤད་ཞུས་བཞག་ན། ཅིག་ཚང་མ་ལ་བློ་བདེ་ཐང་ཅིག་མེད་ངས་བསམ་དྲན་སོང་། ད་དེ་ཆོས་དང་འབྲེལ་བ་ག་འདྲས་ཡོད་ཟེར་ལབ་པ་ཡིན་ན། ལྷ་སྲུང་བསྟེན་བསྡད་ཡ་རུ་དེ་གིས་ཆོས་དང་འབྲེལ་བ་ག་འདྲས་ཟིན་དགོས་ཟེར་ལབ་པ་ཡིན་ན། ག་འདྲས་བྱེད་དགོས་རེད་ཟེར་ན། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་བདེན་པ་གཉིས་དང་བདེན་པ་བཞི་ལ་བརྟེན་ནས་ཨེ་ནས་ནང་པའི་ཆོས་ཀྱི་རྣམ་གཞག་དེ་ཧ་གོ་དགོས་ཀྱི་ཡོད་རེད། ནང་པའི་ཆོས་ཀྱི་རྣམ་གཞག་དེ་འདུག་སེ་ཐོན་ཡོང་གི་ཡོད་རེད། ལས་རྒྱུ་འབྲས་གསུང་ཡག་གི་དང་རྒྱུ་དང་འབྲས་བུའི་འབྲེལ་བའི་ཐད་ནས་ཨེ་ནས་བདེ་སྡུག་ཡོང་ཡག་དེ་གསུངས་བསྡད་ཀྱི་ཡོད་རེད་མ་གཏོགས། འཇིག་རྟེན་བཀོད་པ་པོ་གཅིག་གིས་འཇིག་རྟེན་བཀོད་བདེ་སྡུག་བྱས་བཞག་པ་རྩ་བ་ཉིད་ནས་མ་རེད། ད་དེ་ང་ཚོ་རྩ་བ་དེ་ཆགས་བསྡད་པ། ནང་པའི་ལྟ་བ་རྩ་བ་དེ་ཆགས་བསྡད་ཀྱི་ཡོད་རེད། གཞུང་ནས་ནམ་རྒྱུན་འཇིག་རྟེན་པའི་ཡང་དག་པའི་ལྟ་བ་གསུངས་བསྡད་ཡ་དེ་ལས་འབྲས་ལ་ཡིད་ཆེས་བྱེད་ཡ་དེ་གསུང་གི་ཡོད་རེད། ལས་འབྲས་ཀྱི་ཡིད་ཆེས་ཀྱི་ལྟ་བ་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་གསུང་ཡ་དེ་ཡིན་པ་རེད། རྒྱུ་དང་འབྲས་བུའི་རང་བཞིན་གྱི་ད་ཁྲིམས་དེའི་ཐོག་ནས་ད་རེ་ད་ཅིག་ནི་དགེ་སྡིག་སྤང་བླང་མ་འཆོལ་བ་བྱས་ནས་བྱེད་ཡ་དེ་ད་ནང་པའི་ཆོས་ཀྱི་རྩ་བ་ལ་གོ་འདུག་སེ་ཡོང་གི་ཡོད་རེད། དེ་འདྲ་སོང་བ་ཡིན་དུས་དེ་རིང་ཁ་སང་སྤྱིར་ལྷ་སྲུང་ཡང་སྒོས་ཅིག་དྲེགས་པ་དེ་འདྲས་དེའི་ནང་ཚན་ནས་གླེང་གཞི་ཅན་གྱི་དྲེགས་པ་དེ་འདྲས་ཅིག་ད་བསྟེན་ནས་ཡོང་དུས་ཙང་ནས་བསྟེན་སྟངས་དེ་ཧ་ལམ་ཅིག་ཀླུ་གཉན་དྲང་སྲོང་དེ་ལ་བརྟེན་བྱས་ཡོང་ནས་བཟོ་ཞིག་འདུག་ག་ང་ཚོ་ཅིག་དེ་རིང་གི་ད་ཅིག་འཇིག་རྟེན་པའི་དྲེགས་པ་རུ་ཧྲིལ་པོ་བསྟེན་ཏེ་མི་ཚོ་གྲས་སེམས་ཀྱི་གཏིང་གཏིང་དེ་སྟོན་པ་བཅོམ་ལྡན་འདས་ལ་ཡང་དད་པ་ཆེ་འདུག་ག་དད་གུས་ཆེ་འདུག་ག་ཁྱོད་རས་དེ་ཡུལ་ལྷ་གཞི་བདག་རུ་ལྷ་དམ་ཚིག་དམ་བཅའ་བ་དེ་དད་པ་ཆེ་འདུག་ག་ཟེར་ན་ཧ་ལམ་ཧ་ལམ་འགག་ལ་ཐུག་ན་སྟོན་པའི་མཚན་ཕལ་ཆེར་དྲན་གྱི་མ་རེད། འགག་ལ་ཐུག་ན་སོ་སོའི་ལྷ་ཐེབས་ཆག་རུ་དེ་གི་མིང་དེ་ཕལ་ཆེར་དྲན་ཡོང་གི་ཡོད་རེད། ཞིབ་ཚགས་པོའི་ཐོག་བསམ་བཏང་ན་ནང་པ་ཡིན་མིན་ཐེ་ཚོམ་རེད། འདུག་དོ། དཔེར་ན་གཞན་དག་ཕར་བཞག་པའི་གནས་ཆུང་ཆ་བཞག་ན་དངོས་གནས་ཚད་ཐུབ་པའི་ལྷ་རེད། སློབ་དཔོན་རིན་པོ་ཆེ་གིས་དམ་ལ་བཏགས་པའི་ལྷ་རེད། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ད་དགེ་འདུན་གྲུབ་པ་དམིགས་བསལ་གྱི་ཡོད་མ་རེད། དགེ་འདུན་རྒྱ་མཚོ་མན་ཆད་ནས་ད་དཔེ་དེ་ཞེ་པོ་ཅིག་ད་འབྲེལ་བ་ཡོད་བསྡད་པའི་ལྷ་རེད། ཨ་ནི་རྒྱལ་མཆོག་དགེ་འདུན་རྒྱ་མཚོས་གསུངས་པ་ཡིན་ན། དགེ་འདུན་རྒྱ་མཚོའི་རྣམ་ཐར་གཡམ་པ་ཆོས་ཅན་མཛད་བཞག་པའི་ནང་ལོགས་ལ་ཡ་དགེ་འདུན་རྒྱ་མཚོས་ བཟུང་ནས་ཨ་ནི་རྒྱལ་པོ་པེ་ཧར་གནས་ཆུང་འདི་ས་ཐོབ་པའི་ལྷ་རེད་ཟེར་ནས་རྒྱུ་མཚན་གསུངས་བྱས་འདུག་གསུངས་ཡོད་རེད་དེ། ཡིན་ནའི་དཔེར་ན་གནས་ཆུང་ལྟ་བུ་ཆ་བཞག་ནས། དེ་ལ་དཔེ་བློ་སྙིང་བྲང་གསུམ་གཏད་ནས་དཔེ་སྐྱབས་གནས་རུ་ཞེ་པོ་ཅིག་ཡིན་བསམ་དྲན་ན་ནོར་བ་རེད། རྒྱལ་པོ་སྐུ་ངལ་གསོ་བ་ཅིག་ལ་ཡིན་ནའི། སྐྱབས་གནས་ཀྱི་གྲས་ལ་བརྩིས་ནས་ཁོ་བསྟེན་ཆོག་གི་མེད་པ་ཡིན་དུས། རྩོད་པ་ཅན། གླེང་གཞི་ཅན། དེ་འདྲའི་གི་ད་ཨ་ནི་ལྷ་ཅིག་ད་དེ་བས་ཀྱང་ནས་བྱེད་ཡ་ཇི་ལྟ་བར་བལྟས་ཡ་མ་དེ་འདྲའི་ཅིག་གི་ད་བསམ་བློ་བཏང་པ་ཡིན་ན་སྐྱབས་ལ་གཉིས་འཛིན་བྱས་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་སོང་བ་ཡིན་དུས་དེ་ནང་པའི་གྲས་ལ་ཚུད་མ་ཚུད་ཐེ་ཚོམ་རེད།